བོད་ནང་ལོགས་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་རེད། བཙན་བྱོལ་ནང་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་རེད། དེ་གའི་ཚང་མ་ལ་ཡང་ད་ཁ་གསལ་པོ་བྱས་བྱས་བཀའ་ཤག་གི་འགན་འཁྱེར་བའི་ཐོག་ནས་ཞུ་ཡས་ཅིག་ག་རེ་ཡིན་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ཆ་ལ་ཡང་སྐུ་གཟུགས་བདེ་ཐང་ཨ་ནི་རྦད་དེ་སྐུ་ལྷོད་ལྷོད་བྱས་བྱས་འདུག་བྱས་ནས་བཞུགས་ཡོད་བྱས་བྱས་འདི་གསལ་པོ་བྱས་ད་རིང་ཅིག་ཞུ་ཡས་ཀྱི་རེ་བ་བྱུང་སོང་། ད་ལྟ་བཀའ་མོལ་ཞུས་པ་དེ་ཡང་འཛིན་སྐྱོང་བཀའ་ཤག་གི་སྲིད་སྐྱོང་གི་མིང་འཁྱེར་བའི་ཐོག་ནས་འགན་ཆ་ཚང་ཅིག་འཁྱེར་བྱས་ཞུ་གི་ཡོད། བྱས་ཙང་བོད་ནང་ལོགས་ལ་ཡ་ད་འདི་བ་སྤྱི་ཚོགས་ནང་དེ་དཀྲོག་གཏམ་འདྲ་བོ་དེ་བརྒྱབ་བསྡད་མཁན་མང་པོ་ཅིག་ཡོད་དུས་ཁག་ཅིག་ཡོད་དུས་ཙམ་པ་ལ་ཡ་ཨ་ནི་སྐད་ཆ་དེ་ཚོ་བོད་ནང་དེ་འདྲ་སླེབས་བསྡད་པ་དེ་འདྲ་ཡོད་པ་ཡིན་ན་བོད་ནང་ཡོད་མཁན་བོད་མི་ཚོ་ཐུགས་འཚབ་རྩ་བ་ཉིད་ནས་གནང་མི་དགོས་བྱས་བྱས། དེ་ཅིག་སྙན་སེང་ཞུ་ཡ་དང་། ཨ་ནི་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི། ད་ང་ཚོས་འཐབ་རྩོད་འདི་ལ་འབད་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོའི་སོ་སོ་སོའི་རྐང་པ་མར་འཐེན་ཡག་གི་ལས་ཀ་དེ་འདྲ་བྱས་བསྡད་པ་ཡིན་ན་ཕན་ཐོགས་ཀྱི་མ་རེད་བྱས་བྱས་འདི་ཅིག་གསལ་པོ་བྱས་ནས་ཞུ་ཡག་གི་འདོད་པ་ཞིག་འདུག་བྱས་བྱུང་སོང་།